ནས་ག་རེ་ཞུ་དགོས་བསམ་ན། ཐོག་མར་ལྷས་སྦྱིན་ནས་འགོ་བཙུགས་ནས་ད་ལྷས་སྦྱིན་གྱི་སྒྲུང་ཅིག་ང་ཞུ་དགོས་བསམ་བསྡད་ཡོད། དེ་ག་རེ་ཟེར་ན་ང་ཚོ་ཆུང་དུས་བདུད་ལྷས་སྦྱིན་ཟེར་གྱི་མང་པོ་གོ་མྱོང་བསྡད་པ་རེད། དེ་ནས་ཡར་ཚུར་དུས། ལྷས་སྦྱིན་གྱིས་སངས་རྒྱས་ལ་བསམ་ངན་རྐྱང་རྐྱང་བཟོས། དགྲ་རྐྱང་རྐྱང་བཟོས་པ་དང་། དེ་ནས་སངས་རྒྱས་དང་ཁོང་གཉིས་རྨས་མ་བཟོས་ནས་ལྷས་སྦྱིན་གྱི་མ་ཡུལ་ནས་བུད་སོང་བ་རེད་ཟེར་སྒྲུང་འདྲ་བོ་ཅིག་ད་གང་ལྟར་ལྷས་སྦྱིན་ཟེར་སྡུག་ཅག་སྤྲང་མོ་རེད་ཟེར་གྱི་མ་གཏོགས་ཀྱི་ཞིབ་ཕྲ་གི་གནས་ཚུལ་དེ་གོ་མྱོང་ཡོད་མ་རེད་བ་ཆུང་དུས། ད་དེ་རྗེས་སུ་ནས་ལྷས་སྦྱིན་ཟེར་དེ། ད་ག་འདྲ་རེད་ཤག་བཏང་ཡོང་དུས། དེ་ནས་མཁས་པ་ཆེན་པོ་དེ་ཚོ་གིས་ལྷས་སྦྱིན་དེ་སངས་རྒྱས་ཀྱི་སྤྲུལ་པ་རེད་ཟེར་མཁན་དེ་འདྲ་ཡོད་རེད་དེ། དེ་ཚོ་དེ་ཡིད་ཆེས་ཀྱི་མི་འདུག་གསང་བ་བསམ་གྱིས་མི་ཁྱབ་པ་ཟེར་དེ་ཁ་ལ་འཁྱེར་ནས་ཨ་ནི་གང་བྱུང་མང་བྱུང་གིས་གསུངས་འདུག་དེ་ལོ་རྒྱུས་ཅིག་གི་ངོས་ནས་ལོ་རྒྱུས་རིག་པ་ཅིག་གི་ངོས་ནས་བལྟས་པ་ཡིན་ན་ཏག་ཏག་བསྡད་ཡོད་ས་མ་རེད། སྤྱིར་བཏང་གི་ལྷས་སྦྱིན་མ་དགོས། སངས་རྒྱས་བཅོམ་ལྡན་འདས་ཁོ་རང་མི་གི་ཤ་ཚུགས་དང་མི་གི་རྣམ་པ་ལ་མར་ཕབ་ནས་ཨུ་ཚུགས་བརྒྱབ་ནས་མི་གི་སྤྱི་ཚོགས་ནང་ལོགས་ལ་མི་དང་འདྲ་བོ་ཅིག་མར་ཕབ་ཡོང་དུས། དེ་ནས་ང་ཚོའི་གསང་བ་བསམ་གྱིས་མི་ཁྱབ་ཟེར་བ་དེ་ཁ་ལ་འཁྱེར་ནས་ཨ་ནི་མི་དང་མ་འདྲ་བ་ཡར་ལྷ་ཡུལ་གྱི་སྐྱེ་མཆེད་རེད་ཟེར་ཡར་གནམ་ལ་ཡར་བཀྱག་རྒྱག་ཡ་དེ་དེ་ཚེ་ནས་འགྲིག་ཡོད་ས་མ་རེད་བསམ་གྱི་འདུག་ཨོ་དེ་ཡིན་དུས་ད་གང་ལྟར་ངས་ལྷས་སྦྱིན་ནས་འགོ་བཙུགས་ཏེ་སྒྲུང་འདི་ཅིག་ཡིན་ན་ད་མི་སྣ་གཙོ་བོ་དེ་ལྷས་སྦྱིན་བཞག་ནས་ཨ་མ་ཅེས་ཞུ་གི་ཡིན། ད་མ་འོངས་པ་བོད་ཀྱི་ལོ་རྒྱུས་འདྲ་བོ་བཤད་རྒྱུ་ཁེལ་བ་ཡིན་ན་ངས་མི་སྣ་གཙོ་བོ་དེ་རྒྱལ་པོ་གླང་དར་མ་ནས་འགོ་བཙུགས་ནས། དེ་མི་སྣ་གཙོ་བོ་དེ་བཟོ་ནས་བཤད་དགོས་བསམ་གྱི་ཡོད། དེ་ཡིན་དུས་ད་ང་ཚོ་ལྷས་སྦྱིན་ཟེར་ཡ་དེ་ག་འདྲ་ཡིན་པ་དེ་ངས་སྒྲུང་གི་རྣམ་པའི་གི་ཐོག་ནས་ལོ་རྒྱུས་དངོས་ཀྱི་ནང་ལོགས་ནས་ཚུར་བཏུས་བཞག་པའི་བཤད་སྟངས་དེ་སྒྲུང་གི་རྣམ་པའི་ཐོག་ནས་མར་ཅིག་ཞུ་ཡ་ཡིན། ལྷས་སྦྱིན་ཟེར་བ་དེ་ད་ང་ཚོ་བདུད་དང་ཅིག་མང་པོ་བཤད་བསྡད་པ་རེད་མ་གཏོགས་ཉེ་དུ་ཁོ་མི་ཅིག་རེད་གོ། མི་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སྤུན་ཀྱག་སངས་རྒྱས་བཅོམ་ལྡན་འདས་ཀྱི་ཕ་ཟས་གཙང་མ་ལ་སྤུན་ཀྱག་བུ་ཁོ་རང་དེ་བཞི་དང་བུ་མོ་བཞི་ཡོད་རེད་བ། བུ་བཞི་གི་ནང་ལོགས་ཀྱི་བུ་ཆུང་བ་དེ་གི་བུ་ཆགས་ཀྱི་ཡོད་རེད། ཕ་དེ་ཚད་མེད་ཟས་ཟེར་དེང་སང་ཡོད། ཟས་གཙང་མ་དང་ཟས་དཀར་དང་བྲལ་བ་ཟས་དང་ཚད་མེད་ཟས་བཞི་ཟེར་བ་ཅིག་གི་བཞི་ཡོད་པའི་ནང་གི་ཆུང་བ་དེ་གི་བུ་རེད་བ། ཁོ་གི་སྤུན་ཀྱག་དེ་ཀུན་དགའ་བོ་ཟེར་དེ་རེད། ད་སངས་རྒྱས་ཤཱཀྱ་ཐུབ་པའི་ཕྱག་མཛོད་ཉེ་གནས། ཡོད་ན་མེད་ན་ད་ཀུན་དགའ་བོ་ཟེར་དེ། ང་ཚོ་ཤེས་བྱའི་གི་མདོ་དང་སངས་རྒྱས་ཀྱི་གསུང་རབ་བཀའ་བསྟན་འགྱུར་ད་ལྟ་ཡོད་བསྡད་པ་དེ་གི་ཚོ་བཀའ་བསྡུ་མཁན་གྱི་ནང་ལོགས་ནས་གཙོ་བོ་དང་ད་ང་ཚོ་ལ་བཀའ་དྲིན་ཆེ་ཤོས་བསྐྱངས་བསྡད་མཁན་ཀུན་དགའ་བོ་ཟེར་དེ་གི་ཕལ་ཆེར་མ་ཆེ་ཚེ་སྤུན་ཀྱག་ཆགས་བསྡད་ཡོད་རེད་བ་ཡིན་ཟེར་དེ། སངས་རྒྱས་དང་ཁོ་ཚོ་ད་ཕ་སྤུན་གྱི་སྤུན་ཀྱག་ཆགས་ཡོད་རེད། ད་སྤུན་ཀྱག་ཧ་ཅང་གི་ཉེ་པོ་ཆགས་ཀྱི་ཡོད་རེད་བ། མི་ཁོ་རང་ཡིན་ན་གཟུགས་པོ་དེ་ཡོད་ལ་ད་ཚད་དང་ལྡན་པ། དེ་ནས་རྟ་རྩ་རུ་ནས་ཡིན་ན་ད་ཕལ་ཆེར་མི་ཕལ་པ་དང་འགྲན་བསྡུར་ཡ་ཡ་མ་རེད། ད་ཁོ་ཚོ་དང་པོ་ནས་རྒྱལ་པོའི་ཕོ་བྲང་ནང་ཚར་ཡོང་དུས་ཞེ་དྲག་གི་དེ་གི་སྦྱངས་ཡོད་རེད་བ། ཕ་གི་རིག་པའི་གནས་ལ་ཡིན་ན་ཡང་འདྲ། དྲག་པོའི་རྩལ་ལ་ཡིན་ན་ཡང་འདྲ། གང་ས་ཅི་གི་ཐད་ནས་ཧ་ཅང་གི་སྦྱོང་བརྡར་མང་པོ་ཐོབ་སོང་པ་ཡིན་དུས། ཞེ་དྲག་གི་ཡག་པོ་རེད། ཡིན་ན་ཡང་དྲག་རྩལ་ཁོ་ཞེ་དྲག་ཡོད་པའི་བཟོ་འདྲ་བོ་ཅིག་མི་འདུག་དེའི་གཞུག་ལ་བཅོམ་ལྡན་འདས་རབ་ཏུ་བྱུང་ཚར་དུས་དེའི་གི་བཙུན་མོ་80000གི་ནང་ལོགས་ནས་གཙོ་བོ་གྲགས་འཛིན་མ་དང་ས་འཚོ་མ་གཉིས་ལ། ལྷས་སྦྱིན་གྱིས་བརྙས་བཅོས་བྱེད་ག་འགྲོ་དུས། ཨ་ནི་ད་རེས་ཤོར་དུས་ཁོ་གཉིས་ཁེལ་བ་འདུག་ཁོ་གཉིས་ལ་དྲག་རྩལ་དགའ་རུ་འདུག་ དེ་ལས་གཞི་ས་ལ་བརྡབས་ནས་རུལ་ནས་ད་དེ་འདྲའི་མང་པོ་ཡོད་རེད། དེ་ངས་སྒྲུང་དེ་མཇུག་ལ་མ་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་དེ་ཡིན་ཚོད་དེ་ད་ཁོ་ལ་དྲག་རྩལ་དེ་ཧ་ཅང་གི་དེ་འདྲའི་ད་ཡོད་ས་མ་རེད། ད་དེ་འདྲའི་ཅིག་གི་ཁོ་མི་ས་འོག་ལ་སོང་ན་གཏམ་ས་སྟེང་ལ་ལྷང་དུ་དགོས་ཡ་གི་ད་ལྷས་བྱིན་ཟེར་ཚང་མའི་ཁ་ཏུ་ལག་ཏུ་ས་དེ་འདྲའི་ཅིག་ཆགས་དགོས་ཡ་གི་ད་མགོ་ནས་ག་ལེ་བཙུགས་པ་རེད་ཟེར་དུས། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ད་ཕ་ཡུལ་ལ་ཡར་ཕེབས་པ་རེད་བ། སངས་རྒྱས་ནས་ལོ་6་གི་རྗེས་ལ་ཡར་ཕེབས་པ་རེད། ཁྱོན་བསྡོམས་ནང་ནས་མར་ཆོས་ཐོག་བརྒྱབ་གྲོལ་ནས་ལོ་12་ཀྱི་རྗེས་སུ། ད་ལོ་6་ལ་དཀའ་བ་སྤྱད། དེ་ནས་སངས་རྒྱས། སངས་རྒྱས་ཚར་དུས་ལོ་6་ལ་ཝཱ་ར་ཎ་སི་དང་དེ་གཉིས་སྐོར་ལ་ཆོས་འཁོར་བསྐོར། དེ་ནས་ཡར་གཞི་ནས་ཕ་ཡུལ་ལ་ཡར་གདན་འདྲེན་ཞུ་བ་རེད་བ། སྐབས་དེ་དུས་སངས་རྒྱས་དེ་ཧ་ཅང་གི་སྐད་གྲགས་ཆེན་པོ་ཆགས། དེ་ནས་ཕ་ཡུལ་ལ་སྐབས་དེ་དུས་ཀྱི་ད་ཁོ་རང་ཚོ་གི་རྒྱལ་ཁབ་དེ་སེར་སྐྱ་རེད་བ། རྒྱལ་པོ་དེ་སངས་རྒྱས་ཀྱི་ཡབ་ཟས་གཙང་མ་ཟེར་དེ་རྒྱལ་པོ་ཆགས་བསྡད་པ་རེད། ཁོ་ཚོ་གི་གྲོང་ཁྱེར་དེ་སེར་སྐྱ་གི་གྲོང་ཟེར། རྒྱལ་ཁམས་དེ་ད་འདམ་བུ་ཤིང་རྟ་ཁྱོད་ཀྱི་རྒྱལ་ཁམས་ཟེར་བ་དང་གང་ལྟར་སེར་སྐྱ་ཟེར་དེ་རྒྱལ་ཕྲན་གཅིག་རྒྱལ་ཁབ་ཅིག་རེད། སྐབས་དེ་དུས་རྒྱ་གར་བྱང་ཕྱོགས་ལ་ཤིང་རྟའི་རྒྱལ་ཁབ་ཅིག་ཡོད་རེད་ཟེར་གི་འདུག་བ། ད་ལྟ་ཝ་ཇི་ཟེར་ཡག་གི་ཤིང་རྟའི་རྒྱལ་ཁབ་ཅིག་ཡོད་ས་རེད། ད་དེ་ལ་རྒྱལ་ཕྲན་མང་པོ་ཡོད་པའི་ནང་གི་རྒྱལ་ཕྲན་གཅིག་རེད་བ། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་གི་མ་སྒྱུ་འཕྲུལ་མ། སྒྱུ་འཕྲུལ་མ་དང་སྒྱུ་འཕྲུལ་མ་ཆེན་མོ་ཟེར་བུ་མོ་གཉིས་ཡོད་རེད། དེ་གཉིས་ཀྱི་ཕ་དེ་རྒྱལ་ཕྲན་གཅིག་གི་རྒྱལ་པོ་རེད། ལེགས་པར་རབ་གསལ་ཟེར་ཡ་དེ། ལྷས་བསྟན་ཟེར་རྒྱལ་ཁབ་ཅིག་ཡོད་རེད། དེ་ཚོ་གི་རྒྱལ་ཁབ་གང་ག་དེ། དེ་ནས་ཝ་ཇི་ཟེར་ཤིང་རྟའི་རྒྱལ་ཁབ་ཀྱི་རྒྱལ་ཕྲན་རེད་ཟེར་གི་ཡོད་རེད། ད་ཡ་བལ་ཡུལ་དང་རྒྱ་གར་བྱང་ཕྱོགས་ཀྱི་རྒྱུད་དེ་ཚང་མ་དེ་ཝ་ཇི་རྒྱལ་ཁམས་དེ་རེད་འགོ། དེ་ནས་མར་ཡོང་ན་དེ་ནས་མ་ག་དྷ་རྒྱལ་ཁམས་ལ་འཁེལ་འགྲོ་གི་ཡོད་རེད། སངས་རྒྱས་ཡར་གདན་འདྲེན་ཞུས་དུས། དེ་ནས་ད་གང་ལྟར་ཡུལ་དེ་ལ་སྐད་གྲགས་ཆེན་པོ་ཞེ་དྲག་ཆགས། ཧ་ཅང་གི་དད་མོས་ཆེན་པོ་ཞུས་ཡོང་དུས། མི་ཆེན་དང་ད་ཕྱི་ལོགས་ཀྱི་བྲམ་ཟེ་ལ་སོགས་པ་ཕར་བཞག་དུས་རྒྱལ་པོའི་ཕོ་བྲང་ཁོ་རང་གི་ནང་ལོགས་ནས་ཡབ་རྒྱལ་པོ་ཟས་གཙང་མ་དང་བཅས་པ། ཟས་གཙང་མའི་སྤུན་ཀྱག་གི་བྲན་གཡོག་ཟས་དང་ཟས་སྐལ་ལ་སོགས་པ། དེ་ཚོ་གི་བུ་དང་བུ་མོ་དང་བཅས་པ་ཡོངས་སུ་རྫོགས་པ་དེ་དེ་ནས་གྲྭ་ཁ་བཟོས་ནས་ད་སངས་རྒྱས་ཀྱི་རྗེས་སུ་འབྲང་ཟེར་ན་མི་འདུག་གྲྭ་ཁ་བཟོས་རབ་ཏུ་བྱུང་ནས་ད་དེ་གི་རྙོག་དྲ་དེ་དེ་ནས་ནས་འགོ་བཙུགས་ཡོད་རེད། ཚང་མ་རབ་ཏུ་བྱུང་སོང་བ་ཡིན་ན། ད་རྒྱལ་སྲིད་སྐྱོང་མཁན་གཅིག་དགོས་ཡོད་རེད་བ། རྒྱལ་པོ་གཅིག་དགོས་ཡོད་རེད། རྒྱལ་པོ་གཅིག་དགོས་པ་དེ་གི་སྐད་ཆ་དེ་སླེབས་ཡོང་དུས། ད་ཁ་ཤས་རབ་ཏུ་མ་བྱུང་ནས་རྒྱལ་པོ་བྱེད་སྙིང་བྲོ་ཡོང་དུས། ད་དེ་ནང་ལོགས་ནས་ལྷས་བྱིན་ནས་ཐོག་མར་གྱི་འདོད་རྔམ་ཟེར་ན་མི་འདུག་གོ་དེ་ནས་སླེབས་འདུག་རྒྱལ་པོ་ཟས་གཙང་མ་དང་ཚོ་དེ་རབ་ཏུ་མ་བྱུང་། དེ་སྤུན་ཀྱག་རྒན་པ་དེ་ཡང་རབ་ཏུ་བྱུང་མེད་པ་ཡིན་ན། ཁོ་རྒྱལ་པོ་གི་ཁྲི་ལ་འགྲོ་སྟངས་དེ་སྲོལ་རྒྱུན་ནས་མར་ཡོད་བསྡད་པའི་བང་རིམ་གཅིག་གི་ཐོག་ནས་འགྲོ་བསྡད་དུས། ལྷས་བྱིན་ཡིན་ན་ཁོ་རང་གི་དེ་ཡོང་ཡ་མེད་པ་ཅིག་ཡིན་ན་ཁོ་དེ་ཞི་བ་ཞི་བ་རེད་བ་ཟེར་གལ་ཡོད་མ་རེད་བ། དེ་ནས་ཤཱཀྱའི་རིགས་ད་གཙོ་བོ་ཚང་མ་དེ་ཕོ་བྲང་དེ་གི་ནང་ཁུལ་དུ་གཏོགས་པ་ཁོ་རང་ཚོ་གི་སྤུན་ཀྱག་ཚང་མ་དེ་ད་རབ་ཏུ་བྱུང་ཡོད་རེད་བ། ཤཱཀྱ་གི་རྒྱུད་ཡིན་ན་ཁོ་ཚོ་གི་རུས་རྒྱུད་དེ་ཤཱཀྱ་རེད་བ། ཤཱཀྱའི་རུས་རྒྱུད་ཡིན་ན་མི་ཚང་གཅིག་ནས་མ་མཐའ་ལ་གྲྭ་བ་རེ་རེ་མ་བཟོ་ན་མི་ཆོག་ཟེར་ནས། རྒྱལ་པོ་ཟས་གཙང་མས་བཀའ་ཡིན་ཅེས་བཏང་བ་རེད། ཨ་ནི་མང་པོ་ཅིག་ད་མ་བསྐུལ་དང་བླངས་ཀྱིས་རྒྱལ་པོ་ཟས་གཙང་མ་དང་ཁོ་རང་གི་སྤུན་ཀྱག་དེ་ཚོ་དང་། དེ་འདྲའི་ཅིག་བཟོ་ཡོང་དུས་ད་ལྷས་བྱིན་ལ་ང་རང་རབ་ཏུ་མ་བྱུང་བ་ཡིན་ན་ང་ལ་རྒྱལ་སྲིད་དེ་རག་ས་རེད། རྒན་པ་ཚང་མ་དང་གཙོ་བོ་ཚང་མ་དེ་རབ་ཏུ་བྱུང་སོང་ན་ད་ང་ལ་རྒྱལ་སྲིད་དེ་རག་ས་རེད་བསམ་ནས་ཁོ་ཐོག་མར་གྱི་བསམ་བློ་དེ་དེ་འདྲ་སླེབས་པ་རེད་ཟེར་གྱི་ཡོད་རེད། དེ་བསམ་བློ་དེ་སླེབས་ཡོང་དུས་དེ་ནི་ཤཱཀྱ་དེ་ཚོ་གིས་ད་གྲོས་མང་པོ་བཟོ་དགོས་རེད། ང་ཚོ་ཐོག་མར་རབ་ཏུ་བྱུང་ན་རྒྱལ་སྲིད་སུས་སྐྱོང་གི་རེད། ཕར་རེད་ཚུར་རེད་ཟེར་དུས། རྒྱལ་པོ་ཟས་གཙང་མའི་སྤུན་ཀྱག་འབྲིང་བ་ད་བྲེ་བོ་ཟེར་ཡིན་ན། ཟས་དཀར་ཡིན་ན་གཅིག་གི་བུ་གཅིག་ལ་ཤཱཀྱ་བཟང་པོ་ཟེར་གྱི་རེད། ཤཱཀྱ་རྒྱལ་པོ་བཟང་པོ་ཟེར་ཏེ། ད་དེ་དྲག་གི་རེད། སྐོར་མི་ཡག་འདྲ་ཡོད་ཟེར་བ། ཚང་མས་དེ་ལ་རེ་བ་རྒྱབ། ཁྱོད་རྒྱལ་པོ་གཅིག་བསྡད་རོགས་བྱས་ནས་ང་དྲག་བཟོ་ཡིན་ཁོ་དྲག་བཟོ་ཡིན་ཟེར་ད་ཚང་མས་བསྡད་ཡོད་རེད་བ། བཟང་པོས་ཐོག་མར་དེ་ལ་ཟླ་ཁ་ཤས་ཀྱི་རིང་ལ་ད་ལོ་གཅིག་ཙམ་ཅིག་ལ་རྒྱལ་པོའི་ཁྲི་ཁར་བསྡད་འདུག་དེ་ཁོ་ཡང་ད་དྲག་བཟོ་འགྲོ་གི་ཡིན་ཟེར་ནས། ད་ང་མི་འདུག་ཁོ་རང་ཡང་དྲག་བྱས་ནས་ཤོར་བ་རེད་བ། ད་གང་ལྟར་སྐབས་དེ་དུས་དེ་ནས་ད་མི་མང་པོ་ཅིག་ལ་སེམས་ཁྲལ་ག་རེ་ཡོང་གི་ཡོད་རེད་ཟེར་ན། ལེགས་སྦྱིན་དེ་རབ་ཏུ་མ་བྱུང་ན་ཁོ་རྒྱལ་པོ་ཆགས་པ་ཡིན་ན་དེ་ཡག་པོ་ཆགས་ཀྱི་མ་རེད་བསམ་ནས་ཤཱཀྱ་ཁོ་རང་ཚོ་ནང་ལོགས་ལ་སེམས་ཁྲལ་ཡོད་པ་དང་། ཨ་ནི་གཤམ་འོག་གི་མི་སེར་དང་ལས་ཀྱི་སྣེ་མོ་བ་དེ་ཚོ་གིས་དེ་ལ་སེམས་ཁྲལ་བྱས་ནས། དེ་ནས་ཡར་རྒྱལ་པོ་ཟས་གཙང་མ་རེད། ད་ཤཱཀྱ་གི་གཙོ་བོ་མི་ཆེ་དེ་ཚོ་ལ་དེ་འདྲ་ཡང་མང་པོ་ཞུ་མཁན་བྱུང་འདུག་བ། དེ་ལེགས་སྦྱིན་གྱིས་གོ་ཡོང་དུས། ད་ང་དྲག་པ་བཟོ་གི་ཡིན་ཟེར་དང་པོ་ཅིག་མ་ལབ་པ་ཡིན་ན། ཨ་ནི་ཁོ་ཚོ་གིས་ང་རྒྱལ་པོ་ཆགས་འགྲོ་ཡ་དེ་ནི་མ་དགའ་ནས་ཁོ་རང་ཚོ་གིས་ད་ཤཱཀྱ་བཟང་ལྡན་འདྲ་བོ་ཅིག་དྲག་མི་བཟོ་ནས་རྒྱལ་པོ་བཟོ་བསྡད་ས་རེད། ང་དྲག་བཟོ་ཡིན་ཟེར་ནས་འདུག་ཚང་མ་དྲག་བཟོ་ཡི་དུས་བཟོ་ཡ་ལ་ཐེ་ཚོམ་མི་འདུག་ཁོ་ཚོ་ཚང་མ་དྲག་བཟོ་ཚར་སོང་ན་དེ་ནས་ང་དྲག་བཟོ་མིན་ཟེར་བསྡད་པ་ཡིན་ན་དེ་རྒྱལ་སྲིད་དེ་ད་ང་རང་གི་ལག་པ་ནང་ལ་འདུག་བསམ་ནས་ཁོ་གི་བསམ་བློ་དེ་དེ་བཏང་བ་རེད། ད་གང་ལྟར་གང་མ་ལྟར་ཤཱཀྱ་རྒྱལ་པོ་བཟང་ལྡན་ཡིན་པའི་སྐབས་སུ། ཟས་གཙང་མ་དེར་དྲག་བཟོ་ཚར་བ་རེད་རྒྱལ་པོ། ད་བཟང་ལྡན་གྱི་རྒྱལ་སྲིད་བསྐྱངས་བསྡད་པའི་སྐབས་སུ་དེ་བཟང་ལྡན་ས་ལ་སོང་ནས། དེ་ནས་བཟང་ལྡན་ཁྱོད་རང་དྲག་བཟོ་བ་ཡིན་པས། ད་ང་ནི་བཟོ་བ་ཡིན་ཐག་ཆོད་སོང་ཟེར། ལེགས་སྦྱིན་གྱིས་ད་ཁོ་མགོ་སྐོར་བཏང་སྐད་ཆ་རེད་འདུག་དེ་ལབ་ཡོང་དུས་ད། བཟང་ལྡན་དེ་མི་ཡག་པོ་དྲང་མོ་ཡོད་རེད། ཚང་མ་གི་མི་ཡག་པོ་ཡོད། ཁོ་རྒྱལ་པོ་འདི་རུ་ཅིག་ཞིག་ཤོག་རྒྱག་པ་ཡིན་ན་ཡང་སྤྱང་པོ་ཞེ་དྲག་ཡོད་ས་མ་རེད། དེ་ནས་ཁོ་ཚོ་ཕ་ཡུལ་གྱི་སྤུན་ཀྱག་གཅིག་པུ་དེ་ཟས་དཀར་གྱི་བུ་ཡིན་རྒྱུ་རེད། མ་འགགས་པ་ཟེར་གྱི་ཡོད་རེད་བ། དེ་ཡུལ་ལ་དེ་དྲག་ཟེར་བ་རེད་བ། མ་འགགས་པ་ཟེར་དེ་མི་སྤྱང་པོ་གྲུང་པོ་ཞིག་ཡོད་རེད་བ། ཁོ་སྐད་ཆ་དྲིས་འདུག་ལེགས་སྦྱིན་ང་དེ་འདྲའི་ལབ་གི་འདུག་ཟེར་དེ་ག་རེ་ཡིན་ན་ཟེར། སྐད་ཆ་དྲིས་དུས་མ་འགགས་པས་ད་དེ་ཏན་ཏན་ཁོའི་ཇུས་རེད་ཟེར་མགོ་སྐོར་བཏང་གི་ཡོད་རེད་ཟེར། ཡིན་ན་ཡང་ང་ཚོས་དེ་ཇུས་ལན་ཇུས་ཀྱིས་འཇལ་ནས་ཁོས་རྫུན་པ་བཤད་པ་དེ་བདེན་པ་བཟོ་དགོས་ཀྱི་རེད་ཟེར། ད་བདེན་པ་ག་འདྲས་ཅིག་བཟོ་དགོས་རེད་ཟེར་ཡོང་དུས་ཨ་ནི་ཁྱོད་རང་རྒྱལ་པོ་རེད་བ། རྒྱལ་པོའི་མིང་ཐོག་ནས་ཁྱབ་བསྒྲགས་ཅིག་ཤོག་ཟེར། ལེགས་སྦྱིན་དྲག་བཟོ་གི་ཡིན་ཟེར་ཁས་བླངས་སོང་། ཚང་མས་དགའ་བསུ་ཞུ་རོགས་གྱིས་ཟེར་རྒྱལ་ཡོངས་ལ་ཕར་ཁྱབ་བསྒྲགས་ཅིག་ཞུ་དུས་ཨ་ནི་ཁོ་དྲག་མ་བཟོས་རང་བཟོ་ཆགས་ཀྱི་རེད་ཟེར་ནས་བློ་དེ་བཏོན་ཡོང་དུས་དེ་ནས་བཟང་ལྡན་གྱིས་ཁྱབ་བསྒྲགས་བཟོས་པ་རེད་བ། གླང་པོ་ཆེ་གི་སྒང་ནས་དེ་ནས་ད་ཁོ་རང་ཚོ་སྐབས་དེ་དུས་ཁྱབ་བསྒྲགས་བཟོ་སྟངས་ཅིག་ཡོད་རེད། མི་དེ་འདྲ་བཏང་ནས་རྔ་བརྡུངས་ནས་དེ་ནས་སྐད་བརྒྱབ་ནས་འགྲོ་རེད་མ་གཏོགས་ཀྱི་ད་ལྟ་ནང་བཞིན་གྱི་ཡི་གེ་ནི་དེ་འདྲ་ད་སྐད་བཏང་ཡོད་ན་མེད་ན་དེ་གང་ལྟར་ཁོ་རང་ཚོ་ཡུལ་ལུགས་ཀྱི་ད་རྒྱལ་ཁབ་ཡོངས་ལ་ཁྱབ་བསྒྲགས་བཟོས་ཤེས་སུ་བཅུག་པ་ཟེར་དེ་རེད། སོག་པོ་གི་ང་ཚོ་བོད་ལ་རྒྱལ་ས་དེ་དེ་འདྲ་བཏང་ནས་ཤེས་སུ་བཅུག་པ་ཟེར་གྱི་མི་འདུག་དེ་ནས་འགྲོ་མགོན་འཕགས་པ་ལ་ཡིན་ན་བོད་ཀྱི་རྒྱལ་པོ་ཡིན་པ་ཤེས་སུ་བཅུག་པ་ཟེར་གྱི་རེད། དེ་སུར་ཤེས་བཅུག་གི་ཡོད་རེད། བོད་པ་དང་དེ་ལྟ་མ་ཡིན་པ་ཚང་མ་ལ་ཁོ་རང་ཤེས་སུ་བཅུག་པ་ཟེར་དེ་རེད། དེ་ཡིན་དུས་ལེགས་སྦྱིན་དྲག་བཟོ་གི་ཡིན་ཟེར་ཁས་བླངས་པ་དེ་ཤེས་སུ་བཅུག་ཡོད་རེད་བ། དེ་འདྲ་ཚང་མ་ལ། དེ་ཅིག་བཟོ་ཡོང་དུས་ད་ལེགས་སྦྱིན་གྱིས་ཁོ་རང་གི་ཇུས་དེ་ལམ་འགྲོ་མ་འགྱུར་དུས་ཁོ་སེམས་སྡུག་ཐག་ཆོད་ནས། ད་ང་དྲག་པ་མ་བཟོས་ན་ནི་ཁོ་སྐྱག་རྫུན་བཤད་མཁན་རེད། ད་རྒྱ་རྒྱུད་སྐྱག་རྫུན་བཤད་མཁན་དེ་སྡུག་ཅག་དྲག་མ་ཐུབ་ཡོད་ཟེར་བ། ང་སྐྱག་རྫུན་བཤད་མཁན་རེད་ཟེར། ད་དྲག་མ་བཟོས་ན་ཡང་ད་རྒྱལ་པོ་ཁ་རེ་ད་ཁག་པོ་བྱས་སོང་བསམ། ད་ཁོ་བསམ་བློ་བཞི་གསུམ་བཅུ་གཉིས་བཏང་དུས་ཁོ་རང་གི་ལམ་ཁ་འདྲ་བོ་དེ་ད་དྲག་བཟོ་ཡ་དེ་མ་གཏོགས་ད་མེད་པ་དེ་མཐོང་། ཡིན་ན་ཡང་ང་གོ་སྐབས་བྱུང་ན་དེ་གྲྭ་པ་དང་རྒྱལ་སྲུང་ཆ་གཉིས་ཀ་དེ་ངས་མི་འདོད་ཡ་དེ་མི་འདུག་བསམ་ནས། ད་ཁོ་མཐོང་ནས་དགོན་པ་དེ་ད་གྲྭ་པ་ང་ཚོ་རང་ཚོ་ཁྱེར་བ། ཨོ་འོས་ཐོབ་ཟེར་ན་མི་འདུག་ད་དེ་འདྲའི་ཅིག་གི་ཐོག་ནས་ད་རྙོག་དྲ་ཅིག་དེ་ནས་འགོ་བཙུགས་ཡོང་གི་ཡོད་རེད། ད་གྲྭ་པ་བཟོ་བའི་ཉི་མ་དེ་ལས་གཞི་གྲྭ་པ་བཟོ་བའི་ཉི་མ་དེ་ལ་རྐང་བཙུགས་ནས་ཁོ་ཚོ་མཛད་སྒོ་ཆེན་པོ་ཅིག་ཚོགས་པ་རེད། ད་ལས་གཞི་རྦད་དེ་ཕར་བསྐྱོན་ནས་ཚུར་རྒྱལ་སྲིད་ལ་ཐེ་ཇུས་མ་བྱེད་ཡག་གི་གནོན་ཤུགས་འདྲ་བོ་ཅིག་ཡོང་ཡག་གི་ཆེད་དུ། ད་ལས་གཞི་གྲྭ་པ་བཟོ་བ་ཡིན་ཚར་དུས་འདི་རྒྱལ་པོ་བཟང་ལྡན་ཡང་ད་དེ་ཉིན་མོ་གྲྭ་པ་བཟོས་པ་རེད། ཡབ་རྒྱལ་པོ་ཟས་གཙང་མ་དང་ཁོ་ཚོ་སྤུན་ཀྱག་གྲྭ་པ་ཟེར་རེད་ཟེར་ཁར་དེ་ཚོ་དེ་སྔོན་ནས་བཟོ་ཚར་བ། ད་ཤཱཀྱ་གི་རྒྱུད་ཀྱི་གཙོ་བོ་ཡོངས་སུ་རྫོགས་པ་རྒྱལ་པོ་བཟོ་ཐུབ་མཁན་ཚང་མ་དེ་རབ་ཏུ་བྱུང་ཚར་དུས་གཞུག་ལ་ད་རྒྱལ་སྲིད་དེ་ས་མཚམས་མ་ཁེལ། ང་སངས་རྒྱས་ལ་བཙུན་མོ་བླངས་བཞག་པའི་ས་མཚམས་མ་ཟེར་ཅིག་དང་གྲངས་འཛིན་མ་ཟེར་ཅིག་གཉིས་ཡོད་རེད་བ། ཁོ་གཉིས་ཀྱིས་ད་རྒྱལ་སྲིད་བསྐྱངས་ནས་བསྡད་འདུག་བ། དེ་ནས་མཛད་སྒོ་ཆེན་པོ་དེ་གི་ཐོག་ལ་མི་སྤྱི་བཏང་གི་ད་ཁོ་རང་གི་རྒྱལ་ཁམས་ཀྱི་རྒྱལ་རྒྱུད་རྒྱལ་སྲས་དེ་ཚོ་ལ་སྟོབས་འབྱོར་ལོངས་སྤྱོད་དེ་ཚོ་མང་ཡག་གི་ཆེད་དུ་དང་ད་མཛད་སྒོ་དེ་འདྲ་ཅིག་ཆེན་པོ་ཅིག་ཚོགས་ནས། ཨ་ནི་སངས་རྒྱས་ཀྱི་མདུན་ལ་ཁོ་ཚོ་ཡར་འགྲོ་ནས་རབ་ཏུ་བྱུང་དགོས་ཡོད་རེད། དེ་རབ་ཏུ་མ་བྱུང་སྔོན་ནས་ད་ཁོ་རང་ཚོ་སོ་སོ་ལ་རྒྱུ་ཅ་ལག་འདྲ་ག་རེ་ཡོད་མེད་དེ་གི་ངོམ་ཡ་ངོམ་སོ་བཏང་ཡ་དེ་འདྲ་གི་མཛད་སྒོ་ཅིག་བཟོས་འདུག་བ། དེ་ནས་དང་པོ་ཤཱཀྱའི་རྒྱལ་པོ་བཟང་ལྡན་ཡིན་ཚུལ་ད་ཁོ་སྐབས་དེ་དུས་རྒྱལ་པོ་ཡིན་ཚུལ་དུ་རྒྱལ་པོ་གི་ནམ་རྒྱུན་ག་འདྲ་ཞིག་ཕུལ་གི་ཡོད་མེད་ཀྱི་ཆེད་ཆ་ལུགས་དང་བཅས་པ་ཡོངས་སུ་རྫོགས་པ་བྲིས་ནས་ཕབ། ད་དེ་གི་རྗེས་སུ་ལྷས་བྱིན་ལ་སོགས་པ་དེ་གའི་ཡང་། ནམ་རྒྱུན་ཁོ་རང་ཚོ་ཕོ་བྲང་ནང་ལོགས་ལ་ད་རྒྱལ་རྒྱུད་ཀྱི་སྲས་ཡིན་པའི་ཐོབ་ཐང་ཅིག་ཡོད་རེད། དེ་ཚོ་གི་ཐོབ་ཐང་ཞྭ་མོ་དང་གཡོག་པོ་དང་དེ་ནས་གླང་པོ་ཆེ་དཀར་པོ་ལ་རྒྱན་ཆ་སྤྲས་ནས་དེ་ཚོའི་སྒང་ལ་ཞོན་ནས། དེ་ནས་ཀྱི་ཁྲབ་རྨོག་དང་འཁོར་གསུམ་དང་ད་རིན་ཆེན་གྱི་པྲོག་ཞུ་དང་། རྒྱན་ཆ་དེ་གའི་གར་བཏགས་ཡོད་ན་སོ་སོ་གི་ད་དེ་ཚང་མ་བཏགས་ནས་ཡོང་དགོས་ཀྱི་འདུག་ཨོ་དེ་འདྲ་ཅིག་ནས་ཡོང་བ་རེད་ཟེར་ཡོང་དུས་དེ་ནས་ལྷས་བྱིན་གྱི་མགོ་ལ་དེ་ནས་བྱ་ཁ་ཐག་གི་བཟུང་དུ་དེ་འདྲ་བབས་ནས་ཨ་ནི་རྒྱན་ཆ་དེ་གའི་ལྐོག་ནས་ཁྱེར་སོང་བ་འདྲ་ཁོ་དེ་ནས་ཅིག་དཔེ་འདྲ་དེ་འདྲ་བྱུང་བ་རེད་ཟེར་ད་དེ་འདྲའི་བཤད་ཡོད་ལེ་རེད། ད་ལྟ་གང་མ་ད་དེ་ནས་ཁོ་ཚོ་གླང་ཆེན་ལས་མར་བབས་ནས་ད་སངས་རྒྱས་ཀྱི་མདུན་ལ་ཡར་སོང་ནས་ད་རབ་ཏུ་བྱུང་བ་རེད་བ། རབ་ཏུ་བྱུང་ཚར་བའི་རྗེས་སུ། དེ་ནས་ཁོ་ཚོ་སྔོན་ལ་རབ་ཏུ་བྱུང་བཞག་པའི་དྲིན་ཅན་ཉེ་བར་འཁོར་ཟེར་གྱི་ཡོད་རེད་བ། སྐྱ་དྲིན་ཅན་དང་། ད་སྐབས་དེ་དུས་རྒྱ་གར་ལ་རིགས་དམའ་བཙུགས་ཡོད་རེད་བ་དེ་ཚོ། དྲིན་ཅན་ཉེ་བར་འཁོར་ལ་ཨ་ནི་ཁྱོད་རང་ཚོ་གིས་གུས་ཞབས་བྱེད་དགོས་རེད། ན་མ་སི་ཀ་ཟེར་ནས་རྐང་པ་ལོགས་ལ་མཛུབ་ཐུབ་ཙམ་འདྲ་ཅིག་བཟོ་དགོས་ཡོད། རྒྱ་གར་ཚིག་དེ་བཟོ་དགོས་རེད་ཟེར་དུས། ཤཱཀྱ་དེ་གི་དང་པོ་ཁོ་ཚོ་ད་ཕོ་བྲང་ནང་བསྡད་ཀྱི་དོན་དུ་ཧང་སངས་ནས། དེ་འདྲ་ག་འདྲ་རེད་ཟེར་དྲིས་འདུག་ཡ་སངས་རྒྱས་ལ། དེ་ནས་སངས་རྒྱས་ཀྱིས་ད་དེ་ངའི་བསྟན་པ་ལ་ད་རིགས་མི་ཚོ་རིགས་མི་ཚོ་ཟེར་དེ་རེད། ད་བསླབ་པ་རྒན་གཞོན་གྱི་འདུ་ཤེས་དེ་བརྒྱབ་ནས་གུས་ཞབས་བྱེད་དགོས་རེད་ཟེར་དུས་ད་གཞན་དག་ཚང་མ་གི་བཀའ་དང་དུ་བླངས་ནས་སངས་རྒྱས་ལ་དད་པའི་དབང་གིས་ཡིད་ཆེས་ཀྱི་དབང་གིས་བཟོ་ཡོང་དུས་ལྷས་བྱིན་ཁོ་དང་པོ་ཕོ་བྲང་ནང་ལོགས་ནས་ཡག་པོ་མ་བྱུང་ནས་ཁོ་རང་གི་བསམ་དོན་མ་འགྲུབ་ནས། རླུང་ལངས་ཏེ་ཁ་ཐུག་ཏུ་ཁྱེར་ཡིན་ཟེར་དུས། སངས་རྒྱས་ཁ་ལ་མ་ཉན་ནས་ཁོ་དྲིན་ཅན་ཉེ་བར་འཁོར་ལ་ཕྱག་འཚལ་ནས་གུས་འདུད་ཞུ་ནས། སངས་རྒྱས་ཀྱིས་ད་ལྟའི་ལ་ཡ་ཡོད་མ་རེད། དེ་འགྲོ་སྟངས་རེད། ཨ་ནི་ཁོ་བསླབ་པ་རྒན་པ་རེད་ཟེར་ཡོང་དུས་ནི་ངས་ཁོ་གུས་ཞབས་མ་བྱས་ན་ཁྱོད་ག་རེ་གནོད་འདུག་ཟེར་ནས། ཁོ་དེ་འདྲའི་ཁ་ལན་སློག་འདུག་ད་དེ་ནས་བཟུང་སྟེ། དེ་ནས་སངས་རྒྱས་དང་ལྷས་བྱིན་གཉིས་ཀྱི་བར་ལ་འགལ་ཟླ་དེ་ཅིག་ཡོད་དེ་རེད། ཕོ་བྲང་ནང་ལོགས་ལ་བསྡད་སྐབས་སུ་སངས་རྒྱས་རབ་ཏུ་མ་བྱུང་ནས་ཕོ་བྲང་ནང་ལ་རྒྱལ་སྲིད་ཀྱི་བསྡད་ཀྱི་སྐབས་སུ་ཡང་ཁོ་གཉིས་སྐད་ཅིག་དྲི་དྲི་བྱེད་འདུག་ལྷས་བྱིན་དེ་ཅིག་ང་ཡིན་ཟེར་མཁན་ཅིག་དེ་ནས་སངས་རྒྱས་རབ་ཏུ་མ་བྱུང་བའི་སྔོན་དུ་ཕར་བསྡད་ཀྱི་དུས་ད་གཙོ་བོ་རྒྱལ་པོ་གཙོ་བོ་གི་དོར་བ། མཐོང་ཆེན་པོ་འདྲ་བཟུང་འདི་ལས་བྱེད་ཚོས་དཔེ་ཚུལ་མི་དགའ་དགའ་འདྲ་དེ་འདྲ་ཞིག་དང་པོ་ནས་ཡོད་བསྡད་པ་དེ་མི་གྲྭ་བཟོ་ཚར་བའི་རྗེས་སུ་ཡང་ད་འགབ་ད་དེ་མུ་མཐུད་ནས་བསྡད་ཀྱི་འདུག་བ།